ད་ང་ཚོ་གི་ཆོས་ཟེར་བ་འདི་ཅི་ཡིན་མིན་དེ་ཐོག་མར་ཤེས་དགོས་རྒྱུ་དེ་གལ་ཆེན་པོ་སྤྲང་མོ་རེད་དེ་རེད། དེ་ནི་ངེད་རིགས་ནང་ཆོས་དད་ཡོད་ལེ་རེད། ཡག་མོ་སྤྲང་མོ་རེད་དེ། འོ་ཚོ་རེ་ཆོས་ཟེར་རྒྱུ་དེ་ཅི་ཟེར་གི་རེད་གོ། རྫིག་རྫིག་རྔམ་རྔམ་བཟོ་རྫས་འདྲ་ཅིག་དང་། བོད་ཀྱི་ཅི་ཞིག་ལ་རྒྱ་ཞིག་ལ་སྒྲུབ་འདུག་དགོས་རྒྱུ་ཡིན་སྣང་འདྲ་ཅིག་དང་། དེ་ནས་ཅི་ཟེར་གི་རེད་གོ། ཕ་མ་ཆོས་པ་རེད་འདི་དེ་སྒྲུབ་དགོས་ཡིན་སྣང་འདྲ་ཅིག་དང་། ཚོ་རེ་ནི་ཆོས་ཟེར་རྒྱུ་དེ་དེ་ནས་ཤི་དུས་འཇོག་དུས་ནི་ཅི་དགོས་སྣང་མི་ཁ། དབུ་འདྲ་ལས་ཐུག་ནད་ན་ཚ་འདྲ་འདི་ཚོང་འདྲ་མི་ཕོག་རྒྱུ་རྩལ་འདྲ་མི་ལེན་ཡོང་དུ་ཆོས་དེ་དགོས་སྣང་འདྲ་ཅིག་ག་ཚོ་རེ་ནི་ཚེ་འདིར་ཆོས་ཟེར་དེ་དགོས་སྣང་མི་ཁ། སྐྱེ་བ་རྗེས་མ་ནས་དེ་ནི་འཁོར་རྫས་འཛིན་ནས་ཚེ་འདིར་འཁོར་རྫས་ཚེ་རྩ་བ་དེ་ཡིན་སྣང་མི་ཁ། ད་དེ་འདྲ་རེད་དེ་ལས་རེད་དེ། ཆོས་ཟེར་རྒྱུ་དེ་དེ་འདྲ་རེད་ལས་མ་རེད། ཤི་དུས་ཆོས་འཁོར། འདུག་དུས་ཆོས་འཁོར་ལེ་རེད། མྱི་རྒས་ལའང་ཆོས་དགོས་ལེ་རེད། ཤི་གུང་ཤི་ལའང་ཆོས་དགོས་ལེ་རེད། འདི་ལའང་ཆོས་དགོས་ལེ་རེད། སྐྱེ་བ་ཕྱི་མ་ལའང་ཆོས་དགོས་ལེ་རེད། ཡང་དགོས་ལུགས་ཀྱི་རྒྱུ་མཚན་ཅི་རེད་དགོས་ཚོད་དང་། ང་ཚོ་ནི་དམིགས་ཡུལ་ཅིག་ཡོད་ལེ་རེད། ཚང་མ་ལ་ད་ཁྱེད་ནང་གི་འདྲ་ཨ་ཆོག་ཏུ་ལྟོས་ཨ། ཅི་ལ་དགའ་རེད་ཟེར་ན་བདེ་མོ་མ་ཅིག་དང་སྐྱིད་པོ་མ་ཅིག་ལ་ང་ཚོ་དགའ་ལེ་རེད། སྡུག་མོ་དེ་དང་དེ་ནི་སྡིག་པ་དེ་ལ་ང་ཚོ་རྩ་བ་ནས་དགའ་ལེ་མ་རེད། ད་སྐྱིད་པོ་ཅིག་འབྱུང་དགོས་ལེ་ཡིན་ན་སྐྱིད་པོ་འབྱུང་རྫས་ཀྱི་རྒྱུ་ཅིག་དགོས་ལེ་རེད། ཁྱོད་ནད་ན་བསྡད་ན་གྲོགས་ཀྱི་ནང་ཐབས་ཤེས་ཅི་དགོས་ལེ་རེད། སྨན་འཐུང་དགོས་ལེ་རེད། ཁྱོད་སྐྱིད་པོ་ལ་དགའ་ན་ཅི་དགོས་ལེ་རེད། ཐབས་ཤེས་དགོས་ལེ་རེད། ཐབས་ཤེས་ཅི་དེ་སྐྱིད་པོ་གཏོང་གི་ན་ཟ་མ་ཟ་གི་རེད་ལ་སོང་ཟེར་ན་ཡིན་མ་རེད། དེ་ནས་ཁྱེད་ནང་མ་ནང་ཟས་ཁང་ལ་བྱུང་འགྲོ་བ་སོང་སོང་ན། དངུལ་ཡི་ཁྱུང་འདྲ་ཅན་ཡིན་ན་ཤེའུ་ལེ་སོང་སོང་ན། དེ་དེ་འདྲ་འདྲ་ཡིན་ན་ཤེས་མ་དེ་ཚོ་གི་སྐྱིད་པོ་རེད་ཡོད་མ་རེད། སྒོར་མོ་མང་པོ་ཡོད་ལེ་སེམས་སྡུག་ཡོད་མི་ཡོད་ལེ་རེད། དཔེར་ན་ཁྱེད་ནང་འདི་ན་ལས་དེ་ནི་སྒོར་མོ་མང་པོ་ཡོད་མི་མི་མང་པོ་ཡོད་ཀྱི་རེད་དེ། སེམས་ལ་སྡུག་བསྔལ་མེད་མི་མི་རྡོག་གཅིག་མེད་ལ་ངས་འགན་ཁུར་ཆོག་དེ་སྒོར་མོ་གི་སྡུག་བསྔལ་མེད་ལས་བཟོ་ཐུབ་ས་ཨང་གི་དེ་རེད། དེ་ནས་བཤད་ཚུལ་བརྗོད་ན་སེམས་ཞིབ་མོ་རེད་དྲན་ན་མི་ཤེས་ཏེ། བཤད་པ་ད་ང་ཚོ་ཁ་གྲངས་གཅིག་དང་སུ་མེད་གི་ལས་དེ་ད་འདི་ན་མ་བཤད་བཤད་ཚན་གི་དེ། དེ་སེམས་སྡུག་མེད་མི་སུ་ཡོད་ས་ཨང་གི། བཤད་པ་བྱས་ན་སེམས་སྡུག་དེའི་ཆེད་ཟེར་སོང་སོང་ན་རེད་དྲན་ན་ཤེས་ལེ་མ་རེད། ཨ་ཡི་ད་གོ་གནས་འདྲ་བརྗོད་ན་དེ་ནི་ཤེས་མོ་ངོ་མ་རེད་སོང་ན་མི་ཤེས། གོ་གནས་ང་ཚོ་ད་འདི་ན་མཐོན་པོ་དུ་ཡོད་མ་རེད་དེ། གཟའ་སྤེན་འདྲ་ལས་ཀྱི་དེ་ནི་ག་ལ་ཡོད་དེ་རེད། ཡིན་ནའང་སེམས་སྡུག་བསྔལ་མེད་མི་སུ་གཅིག་ཡོད་མ་རེད་ལ། འཛམ་བུ་གླིང་གི་བསམ་བློ་གཏོང་དུས་ཕྱུག་པོ་མང་པོ་ཡོད་རེད། འཛམ་བུ་གླིང་གི་དཔལ་འབྱོར་མཐོ་ཤོས་ཆེན་ཡོད་ཀྱི་རེད་དེ། དེ་ཚོ་སེམས་ལས་སྡུག་བསྔལ་ངེས་རིགས་ནང་ཡི་དེ་སྡུག་བསྔལ་ཆེ་ཙམ་ཡོད་ན་ཤེས་མ་རེད། དེ་ནས་གོ་གནས་ཡིན་ནའང་འཛམ་བུ་གླིང་གི་རྒྱལ་པོ་བཟུང་དུ་མི་ཡོད་ཀྱི་རེད་དེ། འོ་སེམས་ལས་སྡུག་བསྔལ་ངེས་རིགས་ནང་ཡི་དེ་ཆེ་ཙམ་ཡོད་ན་ཤེས་མ་རེད། སྐད་ཆ་འདྲ་ཅིག་བཤད་ས་ཅི་ཉན་མ་རེད་མེད་དེ་བཤད་ན་ཨ་ཡི་ད་རྒྱལ་པོ་བཟུང་ཕོད་ས་མེད་ཟེར། འགོ་ཁྲིད་བྱེད་ཕོད་ས་མེད་ཟེར་སོང་སོང་ད་སྡུག་བསྔལ་ཆེན་པོ་ཡོད་ཀྱི་རེད། དེ་བཤད་ཚུལ་ཡིན་ནའང་དེ་རེད། དེ་དེ་ཚོ་གི་སྐྱིད་པོ་འཇུག་ས་མེད་གི་ལ། དེ་ངེས་རིགས་ནང་ལ་བསམ་བློ་ཚུལ་གཅིག་གཏོང་དང་ཁྱེད་ནང་གི་པི་ཙེ་རེ་ཡོད་ལ། ཁང་པའོ་ད་ཚང་མ་ལ་ཉལ་ས་རེ་ཡོད་སྲིད་ཡོད། དེ་ནས་ཟ་རྒྱུ་གྱོན་རྒྱུ་དེ་ཚོ་མ་ཤེས་རེ་དེ་རེད་དེ། དེ་སྡུག་བསྔལ་མེད་ལི་རེད་ཨེ་གི་སུ་ལ། ཨ་ཡི་ང་སྡུག་བསྔལ་ཆེ་ཁོ་སྡུག་བསྔལ་ཆེ་ང་ངོ་ལ་ཁ་ཡི་ཁོ་ངོ་ལ་ཁ་ཡི་སོང་དུ་ལས་དེ་ན་དེ་ངེས་རིགས་ནང་སྡུག་བསྔལ་མེད་མི་སུ་ཡོད་མ་རེད། ད་དེ་ཚོ་ཞིག་དེ་སྡུག་བསྔལ་མེད་ལི་དེ་མ་ཐུག་ཟེར་རེད། དཔེར་ན་ང་ཚོ་ནད་ན་དུས་སྨན་འདྲ་མི་འདྲ་ཟ་དུས་ཀྱི་གྲོགས་ཤེས་མི་ཉན་དུ་ལས། ནད་དེ་ཕན་ལི་གི་སྨན་གྱི་ཟ་རྒྱུ་འདྲ་ཡིན་ན་མཁྲིས་པ་ན་ན་མཁྲིས་སྨན་གྱི་ཟ་ན་ཕན་ལི་རེད་མེད། མཁྲིས་པ་ན་ན་ཕོ་ཁ་སྨན་གྱི་ཟོས་དེ་ལ་ཡིན་ན་ཕན་ལི་མ་རེད། ཁྱོད་བདེ་བ་འདོད་ན་དཔལ་འབྱོར་གྱི་ཕན་ནོ་ཁ་དཔལ་འབྱོར་ཅོ་ཅོ་སྒྲུབ་གོ་གནས་ཅོ་ཅོ་སྒྲུབ་དེ་སྔན་ཕོག་ཟི་རྒྱུ་ཟི་འདྲ་ཞིག་ཕོག་སོང་དེ་ལ་ཡིན་ན་དེ་ནས་མཁྲིས་པ་ལ་ཕན་རྫས་ཀྱི་སྨན་དེ་མཁྲིས་སྨན་དེ་མ་ཟོས་ན་མ་འགྲོགས་པ་ཞིག་ཏུ་ཕན་ལི་མ་རེད། ཡ་ད་དེ་རིང་རྩ་བ་ཅིག་ཤེས་བྱོས་ལེ་རེད། ཅི་རེད་ཟེར་ལེ་ན་ཆོས་ཟེར་གྱི་དེ་དགོས་ལེ་རེད། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་གསུངས་ཏེ། དང་པོ་སངས་རྒྱས་ཟེར་བ་དེ་བཞིན་ཆོས་འདི་སྒྲུབ་ལུགས་ཀྱི་རྒྱུ་མཚན་ཁོ་རང་སངས་རྒྱས་ལུགས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕན་ཐོགས་པའི་གི་ཆེད་དུ་ཁོ་རང་སངས་རྒྱས་ཟེར་ནས་ཆོས་སྒྲུབ་ལུགས། དེ་ནས་ཁོང་སངས་རྒྱས་ཚར་དུས་ཆོས་ཀྱི་འཁོར་ལོ་དེ་བསྐོར་ལུགས་ཀྱི་རྒྱུ་མཚན་ཅི་རེད་ཟེར་བ་ཡིན་ན། ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་ཐམས་ཅད་ལ་ཕན་པ་འབྱུང་བའི་གི་ཆེད་དུ་ཁོང་གིས་ཆོས་ཀྱི་འཁོར་ལོ་བསྐོར་ཟེར་རེད། དེ་ནས་ང་རང་ཚོ་གི་བོད་ཀྱི་ཡབ་མེས་དེ་ཚོ་ཐམས་ཅད་ཀྱི་སྲོག་ཐོག་བསྡོས་ནས་སྡོད་ནས་རྒྱུ་རྫས་དཔལ་འབྱོར་གང་དག་ཅིག་སྤྲད་དགོས་ཐུག་ན་སྤྲད་ལས་ཆོས་འདི་ནས་ང་ཚོ་གི་བོད་ཀྱི་ཡུལ་ནང་ལ་དར་གྱི་བཟོ་ལུགས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་ཚོ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བའི་གི་ཆེད་དུ་རེད། ད་ལྟ་ང་རང་ཚོ་གི་རྩ་བའི་བླ་མ་བཀའ་བརྒྱུད་པ་དེ་ཚོ་ཐམས་ཅད་ཀྱི་སྐུ་སྲོག་བློས་གཏོང་ལས་སྡོད་ནས་དེ་ནས་དམ་པའི་གི་ཆོས་ལས་འབད་བརྩོན་བཟོ་ལུགས་ཀྱི་རྒྱུ་མཚན་ཅི་རེད་ཟེར་བ་ཡིན་ན། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཀྱི་འབྱུང་འགྲོ་ས་རེད་ཅེས་ལས་བཟོས་ཟེར་རེད། ང་ཚོ་སྨན་པ་ནང་གི་མཁྲིས་པ་སྨན་དེ་ཅི་ལ་བཟོ་རེད་ཟེར་བ་ཡིན་ན། ནད་ལ་ཕན་རེད་དེ་བཟོ་ལེ་རེད་ལ། འོ་ཡ་བླ་མ་ནང་གི་དམ་པའི་གི་ཆོས་འདི་བཤད་རྒྱུ་ཅི་ལ་བཤད་འདུག་རེད། སྒྲུབ་རྒྱུ་ཅི་ལ་སྒྲུབ་འདུག་རེད། དཀའ་ལས་ཅི་ལ་རྒྱག་འདུག་རེད་ཟེར་ན་སེམས་ཅན་རྣམས་ལ་ཕན་ཐོགས་འབྱུང་དེ་རེད་དྲན་འདུག་རེད། དམ་པའི་གི་ཆོས་ལ་བརྟེན་ནས་དེ་ནི་བདེ་སྐྱིད་མི་འབྱུང་མི་སུ་གཅིག་ཡོད་མ་རེད། དེ་ནི་ངེད་ཚོའི་ནང་གི་ཆོས་སྒྲུབ་དུས་དཀའ་སྣང་ཁ་ལེ་རེད། ཨ་ར་ཨ་ལེ་རེད་རེད་ལ་དེ་ནི་སྨྱུང་གནས་མི་འདུག་ཅི་འདྲ་ནི་ལྟོགས་མ་རེད་ལ། སྨྱུང་གནས་འདུག་གོ་ན་ནི་ལྟོགས་རེད་དེ། དེ་ཆོས་ཤེས་རྫས་མི་གི་འདུག་རྫས་རེད་ཟེར་གི་ལ་སོང་སོང་ལ། དེ་ཁ་ཟ་ན་ནི་ཞིམ་པོ་ཡོད་རེད། མ་ཟོས་ན་ནི་དཀའ་མོ་ཡོད་རེད། དེ་ཆོས་སྒྲུབ་དུས་དཀའ་སྣང་ཟེར་ན་སྡུག་སྣང་ག་མ་རེད། དེ་གནས་སྐབས་དང་མཐར་ཐུག་གི་ཕན་བདེ་རེད། རྟག་མ་ཐུབ་རེད། བསོད་ནམས་རྒྱུན་རིང་ཙམ་ལ་བསོད་ནམས་གཏོང་རྒྱུ་འདྲ་ཡིན་ན། དཔེར་ན་སྨྱུང་གནས་འདུག་དུས་གཅིག་གཏོང་ལེ་ཡིན་ན་ཉི་མ་གཅིག་གཏོང་ལེ་རེད། འོ་ཡ། མ་འདུག་ལས་གཅིག་གཏོང་ལེ་ཡིན་ན་རྗེས་མ་ཡི་དྭགས་ལ་གཅིག་བཙལ་སོང་ཡིན་ན་ལོ་ཁྲི་མང་པོ་འབུམ་ཐེངས་མང་པོ་ལས་ཟས་སྐོམ་གྱི་མིང་ཙམ་མི་རིགས་ཀྱི་སྡུག་བསྔལ་མྱོང་རེད་དེ། དེ་ནས་འོ་ཆོས་སྒྲུབ་ཙམ་དགའ་ས་ཟེར་རེད་སོང་སོང་ལ་བརྗོད་ལེ་རེད། དཔེར་ན་ཤ་འདྲ་ཅིག་ཟོས་གོ་ལེ་ན་ལྕེ་སོ་ར་བཞི་རེ་ཚད་ལྔ་རེ་ཚད་ཡོད་ཀྱི་རེད་ང་ཚོ་ལ། དེ་གི་མགོ་ནས་མཇུག་ན་འགྲོ་ཚེ་ཞིམ་པོ་མ་འདྲ་མངར་མོ་མ་འདྲ་ཅིག་རེད་ཀྱི་རེད། དེར་ཁོ་ཚ་རེ་ཚ་ལེ་རེ་ཡག་ནས་འཇིག་ཆོས་མ་རེད། མི་གཏོང་དུས་ནི་སྐྱིད་པ་རེད། རྣམ་སྨིན་དེ་ཅིག་མྱོང་དུས་འབུ་འདྲ་ཅིག་ཟོས་གོ་ལེ་ན་སོ་ལེ་500་ཐམ་པ་རྒྱག་གི་རེད་དེ། ཨ་ཡི་དེ་ནི་མི་ཟ་ན་དགའ་ས་རེད་སོང་སོང་ལ། དེ་ནས་མདོར་ན་ཆོས་ཟེར་བ་དེ་དེ་འདྲ་རེད་དེ་རེད། ད་ང་ཚོ་ཤེས་ཆོས་ཟེར་རྒྱུ་དེ་རང་ལ་ཕན་ཚད་གཞན་ལ་ཕན་ཚད་འདི་ལ་ཕན་ཚད་ཕྱི་མ་ལ་ཕན་ཚད་ཡིན་དེ་ཤེས་ཀྱི་རེད། ཆོས་ལ་བརྟེན་ནས་རང་ལ་ཅི་འདྲའི་ཕན་ཡོད་ཟེར་ངེས་དགོས་ཟེར་ལེ་ན། བླ་མ་འདི་རང་ལ་ཁྱེད་རང་བསོད་ནམས་གེ་རུ་མ་ཅིག་ཐོབ་ཁོ་ཐག་ཆོད་ལེ་རེད། ད་ལྟ་གི་བསྟན་འཛིན་སྐྱེས་བུ་དམ་པ་གང་དག་སུ་དགོས་པ་དེ་ཚོ་ཐམས་ཅད་ལས་ང་ཚོ་གི་རྒྱལ་ཁམས་ཀྱི་གཅེས་ཕྲུག་རེད་ལས། བླ་མ་དེ་རང་གཅིག་མཇལ་རོགས་བྱས་ན་སྐུ་པར་གཅིག་ནང་གཅིག་ལས་ན་བསམ་དུ་རེད་ཅི་རེད། ཁོང་རྣམ་པ་ནང་བཞིན་ཆོས་སྒྲུབ་ལས་ཁོང་རྣམས་རྩ་ཆེན་པོ་དེ་འདྲ་ཆགས་སོང་ཟེར་རེད། སྒེར་ལ་དེ་འདྲ་ཕན་ལེ་རེད། ཕྱི་ལ་ཅི་འདྲ་ཞིག་ཕན་ས་འགི་དགོས་སོང་ན། དེ་ནི་བླ་མ་ནང་བཞིན་ཆོས་རེ་རེ་གསུང་འགྲོ་དུས་ཡུལ་ཁམས་རེ་རེ་ལ་བདེ་སྐྱིད་ག་འདྲ་ཐོབ་འགྲོ། དུད་ཚང་རེ་རེ་གི་ནང་ལ་བདེ་སྐྱིད་ག་འདྲ་ཐོབ་འགྲོ། འཛམ་བུ་གླིང་ལ་ཆོས་གསུང་ཐུབ་ཚོད་ཡིན་ན་འཛམ་བུ་གླིང་ལ་བདེ་སྐྱིད་ཐོབ་འགྲོ་ས་མི་འདུག་གཞན་ལ་དེ་འདྲ་ཞིག་ཕན་འགྲོ་རེད།